འབྲུག་པ་མ་རེད། བོད་ཀྱི་ད་དུས་ཕྱིས་ཀྱི་མཁས་པ་མཁས་པའི་མཁས་དབང་གི་གྲས། དགེ་འདུན་ཆོས་འཕེལ་ལགས། ཤྲི་ལང་ཀ་འདི་བ་ཅིག་ཕེབས་པ་ཡོད། ཤྲི་ལང་ཀ་ཡིན་ན་ཐའི་ལེན་ཡིན་ན་ཤྲི་ལང་ཀ་ཡིན་ས་རེད། ཤྲི་ལང་ཀ་འདི་བ་ཕེབས་དུས་ཙམ་པ། རྗེ་བཙུན་མི་ལ་དེ་དཔེ་སྒོམ་སྒྲུབ་ཆེན་པོ་སྒོམ་རྒྱབ་པའི་སྒོམ་ཆེན་པ། ནང་པ་སངས་རྒྱས་པའི་སྒོམ་ཆེན་པ་ཞེ་པོ་ཅིག་ཡིན་པ་དེ་ཤྲི་ལང་ཀ་འདི་བ་ལ་སྐད་གྲགས་ཡོད་ས་རེད་བ། བྱས་ཙང་ཨ་ནི་དགེ་འདུན་ཆོས་འཕེལ་ལགས་ཤྲི་ལང་ཀ་ལ་ཕར་ཕེབས་ཡོང་དུས་ཨ་ནི་ཤྲི་ལང་ཀ་གྲྭ་པ་དེ་འདྲའི་མཉམ་དུ་བསྡད་དུས་ད་དགེ་འདུན་ཆོས་འཕེལ་ད་དཔེ་མཁས་པ་རེད་བ། ཨ་ནི་ཅིག་དབྱིན་ཇིའི་སྐད་མཁྱེན་གྱི་ཡོད་རེད་བ། ཨ་ནི་ཤྲི་ལང་ཀ་གྲྭ་པ་དེ་ཚོ་གིས་ཁྱོད་ག་ནས་ཡིན་ལབ། བོད་ནས་ཡིན་ལབ་ད། ཨ་ལས་ཁྱེད་རང་བོད་ཟེར་ཡ་གི་ས་ཆ་ནས་ཡིན་པས། བོད་ཟེར་དེ་ལ་རྗེ་བཙུན་མི་ལ་ཟེར་ཅིག་སྐད་གྲགས་ཆེན་པོ་ཞེ་པོ་ཅིག་སྒོམ་ཡང་སྐད་གྲགས་ཆེན་པོ་ཞིག་སོང་། དེ་ཁྱེད་རང་ཤེས་ཀྱི་ཡོད་པས། ནི་ངས་ཤེས་ཀྱི་ཡོད་ལབ་འདུག་ཨ་ནི་བད་ཁོ་རང་ཞེ་པོ་དགའ་པོ་བྱས་ནས་ཨ་ནི་རྗེ་བཙུན་མི་ལ་ལ་བསྟོད་ར་ཞེ་པོ་བཏང་ས། དེ་བ་ན་རྗེ་བཙུན་མི་ལ་དེ་ཞེ་པོ་རེད་ཤག་ངས་ཁྱེད་རང་ཚོ་བོད་པ་ལ་དངོས་གནས་དྲང་གནས་བས་སངས་རྒྱས་བཅོམ་ལྡན་འདས་ཀྱི་མཆོད་པ་དཔེ་ཧ་ལས་པ་དེ་འདྲ་བྱུང་ཤག་དཔེ་ཞེ་པོ་ཅིག་དགའ་པོ་བྱས་ས། རྗེ་བཙུན་མི་ལ། ཨ་ནི་རྗེ་བཙུན་མི་ལ་ག་རེ་ཡོད་རེད་ཟེར་ནི་ཅི་ཅི་ཡོད་རེད། རྟོགས་པ་གཉིས་ཡོད་རེད་ཟེར་ནི་སྐད་ཆ་བཤད་འདུག་ཨ་ནི་རྗེ་བཙུན་མི་ལ་ཨ་ནི་ཞལ་ལག་ག་རེ་མཆོད་རེད་ག་རེ་འཐུང་ལ། ཨ་ནི་ཆང་མཆོད་ཀྱི་རེད་ལབ་ཡོད་རྣམ་རྟོག་ལ། ད་བྱུང་མ་སོང་ཟེར་ས། དེ་ནི་སྐད་ཆ་ཁོ་རང་བཤད་ཀྱི་མི་འདུག་ས། ད་མ་དཔེ་བཞག་རེད། ད་གིན་ཡང་དེ་རེད་ད། བྱས་ཙང་ང་དངོས་གནས་བྱས་ན་ཆང་རག་བཏུང་བ་ཙམ་གྱིས་ད་སྐྱོན་ག་ཡང་མི་འདུག་བ། རེད་བ། ད་དུས་སྦྱོར་ངོ་ལ་སྔགས་ཀྱི་ཆོས་ལ་ཐོས་བསམ་སྒོམ་པ་གི་སློབ་སྦྱོང་མེད་པའི་རྟགས་མཚན་རེད་བ་ད། སྔགས་ཀྱི་ཆོས་ལ་ཐོས་བསམ་སྒོམ་པའི་གི་སློབ་སྦྱོང་ཡོད་ན། ཨ་ནི་ཆང་ཟེར་མཁན་དང་འདི་ཚོ་གྲས་དེ་ག་འདྲ་ཡིན་མིན། ཆང་བེད་སྤྱོད་ག་འདྲ་བྱེད་ཀྱི་ཡོད་མེད། ཆང་བེད་སྤྱོད་བྱས་ནས་ཕན་ཐོགས་ཡོང་སྟངས། ཨ་ནི་འདི་འདྲས་འགྲེལ་བཤད་མང་པོ་རྒྱག་ཡོད་རེད་བ། རེད་བ། འོད་དཔག་མེད་ཀྱི་ཆོས་སྐོར་ནང་ལ་ཆ་བཞག་ན་མཆོད་པ་གི་གཙོ་བོ་ནང་ལ་གསུམ་བཤད་པའི་ནང་ལ་ཨ་ནི་བདུད་རྩི་མཆོད་པ་འདི་གསུངས་རེད་བ། རེད་བ། དེ་ཚོ་གནད་འགག་ཞེ་པོ་ཡོད་རེད་བ། ད་སྔགས་ཀྱི་སློབ་སྦྱོང་མ་ན་ད་འདི་རྒྱུན་ནས་ཡོད་མ་རེད་བ། དེ་མེད་དུས་ཆང་བཏུང་གི་ཡོད་རེད་ཟེར་གྱི་གོ་བ་དང་ད་ཁྱོད་ནི་ད་བྱུང་མ་སོང་ད་རྟོགས་པ་ཅི་ད་ག་བ་ག་བ་ཚ་སྨྱོན་པ་ཆགས་ཡོད་ཟེར་བ། བྱས་ཙང་ད་འདི་ཡིན་པ་ཡིན་དུས་འོ་དེ་འདྲ་རེད། བྱས་ཙང་ད་འདི་ལབ་དུས་སེམས་ལ་གང་ལྟར་འདི་ཞེ་པོ་ཡོད་རེད་ད། མདོ་རྐྱང་པས་སངས་རྒྱས་ཐུབ་ཀྱི་རེད། ག་རེ་བྱས་ནས་སྔགས་ཀྱི་འདི་དགོས་རེད་ཟེར་འདི་ཡོད་རེད་ད། རེད་བ། བྱས་ཙང་ད་འདི་གི་ལན་འདི་དེ། སྔགས་སྣོན་དགོས་མོད། འོན་ཀྱང་སྔགས་ཀྱི་ཟབ་རྒྱས་གཙོ་བོ་ནི་བླ་མའི་སྐབས་ནས་ཐོན་གྱི་ཡོད། ད་སྔགས་ཀྱི་ཆོས་ཀྱི་ཁྱད་ཆོས་གཙོ་བོ་དེ་རེད་ད། རགས་པ་ད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ལ་ཡོད་རེད། བསོད་ནམས་བསགས་སྟངས་དང་དེ་འདྲའི་མང་པོ་ཅིག་གི་ཐོག་ནས་ཐབས་མང་བ་ལ་སོགས་པ་དང་དེ་འདྲ་ཡོད་རེད། གོང་དུ་བཤད་པ་ནང་བཞིན་སྐྱེས་ཆེན་སངས་རྒྱས་པ་ལ་སྐྱེས་ཆེན་དྲང་པོ་གསུམ་འགོར་དགོས་མ་རེད་ཟེར་བ་ཡོད་རེད། ད་ཡིན་ན་ཡང་གནད་འགག་གཙོ་བོ་དེ་སངས་རྒྱས་ཁ་སང་གསང་སྔགས་ཀྱི་ཆོས་དེ་ལ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཡོད་རེད། ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཡོད་རེད་ལབ་ཡ་དེ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཡ་དེ་གནད་འགག་ག་བ་ཐུག་གི་ཡོད་རེད། ག་འདྲ་ཅིག་ཉམས་ལེན་བྱས་ན་དེ་འདྲའི་ནུས་པ་ཐོན་གི་ཡོད་རེད་ཟེར་ཡོང་དུས་ཨ་ནི་གཞི་ནས་འདི། འོན་ཀྱང་སྔགས་ཀྱི་ཟབ་རྒྱས་གཙོ་བོ་ནི་བླ་མའི་སྐབས་ནས་ཐོན་གྱི་ཡོད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་མ་རེད། རྣལ་འབྱོར་བླ་མེད་ཀྱི་སྐབས་ནས་ཨ་ནི་ཐོན་གྱི་ཡོད། ག་འདྲས་ཐོན་གྱི་རེད་ལབ་ན་དང་པོ་མདོ་སྔགས་ཐུན་མོང་བ། རྒྱུད་བླ་མའི་སྐབས་ནས་བདེ་གཤེགས་སྙིང་པོ་དང་ཟག་པ་མེད་པའི་ཡེ་ཤེས་ཞེས་ཐ་སྙད་སྦྱར་ནས་གསུངས་པ། ད་རྒྱུད་བླ་མའི་སྐབས་ལ་ཡ་ཨ་ནི་བདེ་གཤེགས་སྙིང་པོ་ཟེར་མཁན་ཅིག་གསུངས་རེད། ཁམས་བདེ་བར་གཤེགས་པའི་སྙིང་པོ། དེ་ནས་ཟག་མེད་ཀྱི་ཡེ་ཤེས། ད་ཁམས་བདེ་བར་གཤེགས་པའི་སྙིང་པོ་དང་ཟག་མེད་ཀྱི་ཡེ་ཤེས་ཟེར་ཡ་དེ། དཔེ་མཚོན་བཞག་པ་ཡིན་ན་ག་རེ་རེད་ལབ་དུས་ད་རྒྱུད་བླ་མའི་ཚིག་ཁོ་རང་མར་སྐྱོར་གྱི་ཡིན་ད། རེད་བ། དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་གྱིས་ལྡན་ཕྱིར་ཟེར་དེ་རེད་ད། བྱས་ཙང་ད། དྲི་མ་གློ་བུར་བ་ཉིད་དང་འདོད་ཆགས་ལ་སོགས་པ་ཉོན་མོངས་ཀྱི་དྲི་མ་འདི་ཚོ་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་ཨ་ནི་སེམས་ལ་ཡ་གློ་བུར་དུ་ཡོང་བཞག་པ་ཅིག་རེད། སེམས་ཀྱི་རང་བཞིན་མཐར་ཐུག་ལ་སེམས་ཀྱི་རང་བཞིན་དེ་ལ་སེམས་ཀུན་རྫོབ་པའི་རང་བཞིན་དོན་དམ་པའི་རང་བཞིན་ཁོ་རང་ལ་འདི་ཡོད་མ་རེད། དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་གྱིས་ལྡན་ཕྱིར་ཟེར་ནས། སྐུ་གསུམ་གྱི་གོ་འཕང་སྒྲུབ་ནུས་པའི་ནུས་པའི་ཡོན་ཏན་དེ་ཨ་ནི་སེམས་ཀྱི་རང་བཞིན་ལ་ཨ་ནི་དང་པོ་ཉིད་ནས་ཡོད་རེད། ཡོན་ཏན་རང་བཞིན་གྱིས་ལྡན་ཕྱིར་ཟེར་དེ་རེད་ད། ད་འདི་བར་དུ་འདི་གསུངས་རེད། ད་འདི་ཚིག་འདི་རྒྱུད་བླ་མའི་ཚིག་རེད་བ། རྒྱུད་བླ་མ་ཟེར་ཡ་དེ་རྗེ་བཙུན་བྱམས་པ་མགོན་པོས་མཛད་པའི་བྱམས་ཆོས་སྡེ་ལྔ་ཡི་ནང་ནས་ཨ་ནི་རྒྱུད་བླ་མ་ཟེར་ཡ་གི་ཆོས་དེ་དེ་རེད་ད། ད་རྒྱུད་བླ་མའི་གི་དཔེ་ཆ་འདི་རྗེ་བཙུན་བྱམས་པ་མགོན་པོ་གི་ཆོས་འདི་གསུང་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལ་ཡོད་པའི་ཆོས་ཅིག་འགྲེལ་བཤད་རྒྱག་དགོས་རེད་ད། འོ་ན་བཀའ་འགྱུར་ནང་ལ་ཡོད་པའི་སངས་རྒྱས་ཀྱི་ཆོས་འགྲེལ་བཤད་རྒྱག་གི་ཡོད་ན། འགྲེལ་བཤད་རྒྱག་ཡ་གི་བཀའ་འགྱུར་ག་རེ་རེད་ལབ་ན། འོ་དེ་བཞིན་གཤེགས་པ་སྙིང་པོ་སྟོན་པའི་མདོ་ཟེར་དེ་རེད་ད། བྱས་ཙང་ད་བཀའ་འགྱུར་ནང་ལ་དེ་བཞིན་གཤེགས་པ་སྙིང་པོ་སྟོན་པའི་མདོ་ཟེར་གྱི་ཡོད་རེད། ད་དེ་མདོ་དེ་གི་འགྲེལ་བཤད་དེ་རྒྱུད་བླ་མས་ཀྱིས་རྒྱབ་དགོས་རེད་ད། བྱས་ཙང་ད་མདོ་དེ་གིས་ག་རེ་བསྟན་དགོས་རེད་ལབ་ན། དེ་བཞིན་གཤེགས་པ་སྙིང་པོ་སྟོན་པའི་མདོ་ཟེར་དུས་སེམས་ཅན་ཐམས་ཅད་ལ་དེ་བཞིན་གཤེགས་པའི་སྙིང་པོ་ཡོད་རེད་གསུང་གི་ཡོད་རེད་ད། རེད་བ། དཔེ་ཆ་དེ་ང་ལ་ཡོད། ངས་ཆ་ཚང་ཀློག་ད་སེམས་ཅན་ཐམས་ཅད་ལ་དེ་བཞིན་གཤེགས་པའི་སྙིང་པོ་ཡོད་རེད་ཟེར་ནས་གསུངས་བསྡད་ཡ་དེ། ཨ་ནི་དེ་བཞིན་གཤེགས་པའི་སྙིང་པོ་དེ་ག་རེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ལབ་ད། ད་དེ་ལ་ཨ་ནི་སེམས་ཅན་ཐམས་ཅད་ལ་སེམས་ཀྱི་རང་བཞིན་འོད་གསལ་ཞིག་ཡོད་རེད་གསུངས་རེད་ད། ད་སེམས་ཀྱི་རང་བཞིན་འོད་གསལ་ཟེར་མཁན་དེའི་ཚིག་འདི་སྔགས་ལ་འགྲོ་དགོས་མ་རེད། མདོ་ཁོ་རང་ནང་ལ་ཡོད་རེད། མདོ་ག་པར་ཡོད་རེད་ཟེར་ན་ཡུམ་བར་མ་ལས། སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ། དེ་རེད་ད། བྱས་ཙང་ཀ་སེམས་ལ་སེམས་ངོ་བོ་ཉིད་ཀྱིས་གྲུབ་པ་མ་ཡིན། ག་རེ་ལབ་ན་སེམས་ཁོ་རང་རང་བཞིན་གྱིས་འོད་གསལ་བ་རེད་ལབ་རེད། ད་སེམས་རང་བཞིན་གྱིས་འོད་གསལ་བ་རེད་ལབ་ཡ་དེ་ལ་ཀུན་རྫོབ་པའི་རང་བཞིན་འོད་གསལ། དོན་དམ་གྱི་རང་བཞིན་འོད་གསལ་གཉིས། ཀུན་རྫོབ་པའི་རང་བཞིན་འོད་གསལ་དེ་སེམས་གསལ་ཙམ་རིག་ཙམ་དེ་རེད་ད། ཡིན་ན་ཡང་མདོ་ཡི་སྐབས་ལ་དེ་ལ་འགྲེལ་བཤད་ད་ལྟ་རྒྱག་རྒྱུ་ལྷག་བསྡད་ཡོད་རེད། སྔགས་ཀྱི་སྐབས་ལ་ཡང་ཨ་ནི་གཅིག་གི་འོད་གསལ་ལྔ་པ་ཟེར་ནས་གཅིག་གསུང་ཡ་ཡོད་རེད། ད་ཨ་ལས་འདི་བཞག་ད་ད་ལྟ་མདོ་ཡི་སྐབས་ལ་རྒྱུད་བླ་མའི་གི་ཁུངས་གཏུགས་ས་གི་དེ་བཞིན་གཤེགས་པ་སྙིང་པོ་སྟོན་པའི་མདོ་ཡི་ནང་ལ་སེམས་ཀྱི་རང་བཞིན་འོད་གསལ་སེམས་ཅན་ཐམས་ཅད་ལ་ཡོད་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་སངས་རྒྱས་ཐུབ་ཀྱི་རེད་ལབ་ད་དེ་གསུང་ཨ། ད་འདི་ཨ་ལས་བློ་ལ་ཉན་ཨ། སེམས་ཀྱི་རང་བཞིན་འོད་གསལ་བྱས། སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་བྱས། ད་དེ་འདྲའི་གི་སེམས་ཀྱི་རང་བཞིན་འོད་གསལ་ཟེར་ཡ་དེ་ལ་ཀུན་རྫོབ་པའི་རང་བཞིན་སེམས་གསལ་ཙམ་རིག་ཙམ་དེ་བྱས། དོན་དམ་བདེན་པའི་རང་བཞིན་སེམས་དེ་ཡང་བཏགས་དོན་བཙལ་ཡོང་དུས་དོན་གྱི་ངོས་ནས་མེད་པ་སྟོང་པ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་སེམས་གསལ་ཙམ་རིག་ཙམ་གྱི་ཆ་དེ་སེམས་ཀུན་རྫོབ་པའི་རང་བཞིན། སེམས་ཁོ་རང་གི་ངོ་བོ་རང་བཞིན་གྱིས་སྟོང་པའི་སྟོང་ཉིད་དེ་སེམས་དོན་དམ་པའི་རང་བཞིན། འོ་ད་གཉིས་བཤད། འགྲིག་སོང་ཨ། ཨ་ལས་འདི་ཅིག་ཤེས་པ་བྱེད་ཨ། ད་དེ་འདྲའི་གི་སེམས་ཀྱི་རང་བཞིན་འོད་གསལ་ཟེར་ཡ་དེ་དེ་བཞིན་གཤེགས་པ་སྙིང་པོ་སྟོན་པའི་མདོ་ཡིས་གསུངས། དེའི་འགྲེལ་བཤད་དེ་རྒྱུད་བླ་མའི་ནང་ལ་འོ་ད་ད་གིན་དྲི་མ་གློ་བུར་བ་ངན་དང་ཡོན་ཏན་རང་བཞིན་གྱིས་ལྡན་ཕྱིར་ཞེས་སོགས་ཀྱིས་གསུངས་བྱས་དེ་འདྲ་རེད་བྱས་ད། ཨ་ལས་སྔོན་ལ་ཡ་འདི་བར་དུ་འགྲིག་སོང་ཨ། ད་རྒྱུད་བླ་མའི་ནང་ལ་དམིགས་བསལ་གྱི་འདི་ག་རེ་ཅིག་གསུངས་ཡོད་རེད་ལབ་ན། སེམས་ཀྱི་རང་བཞིན་འོད་གསལ་དེ་ལ་ཨ་ནི་བདེ་བར་གཤེགས་པའི་སྙིང་པོ་གི་མིང་བཏགས་ཡག་རྫོགས་པའི་སངས་རྒྱས་ཀྱི་ཨ་ནི་སྐུ་ཡི་རང་བཞིན་གྱི་མིང་བཏགས་ཡག་དེ། ཨ་ནི་ཚིག་ག་འདྲ་ཞིག་ཡོད་རེད་ལབ་ན། རྒྱུད་བླ་མ་ལས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཟེར་དེ་རེད་ད། ཚིག་འདི་ཁ་གསལ་ཤོས་རེད་ད། བྱས་ཙང་སེམས་ཅན་ཐམས་ཅད་ལ་རྫོགས་པའི་སངས་རྒྱས་སྐུ་ཡི་ཕྲིན་ལས་ཀྱི་ནུས་པ་སྐུ་ཚང་མ་ལ་འཕྲོ་ཡོད་གསུངས་ཡོད་རེད། རེད་བ། འཕྲོ་ཡོད་རེད་ཟེར་དུས་ཡང་རྫོགས་པའི་སངས་རྒྱས་ཡར་ཤར་ཡར་ནས་མར་འོད་རེ་རྒྱག་གི་རེད་དྲན་དེ་རེད་མ་རེད་ད། དེ་བྱས་ན་མི་མགོ་སྐོར་བཏང་མཁན་སྐད་ཆ་བཤད་དགོས་རེད་ད། ཁོ་རང་སེམས་ཀྱི་རང་བཞིན་ཁོ་རང་ལ་ཡོད་རེད་ད། ཚང་མ་ལ་ཡོད་རེད་ཟེར། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར། དེ་བཞིན་ཉིད་མེད་ཕྱིར་དང་། སེམས་ཅན་ཐམས་ཅད་ལ་ཡོད་པའི་ སེམས་ཀྱི་རང་བཞིན་འོད་གསལ་ཁོ་རང་གི་ངོས་ནས་ལབ་ཀྱི་ཡོད་ད། ཁོ་རང་གི་ངོས་ནས་སྐད་ཆ་བཤད་ན། སེམས་ཅན་གྱི་སེམས་ཀྱི་རང་བཞིན་འོད་གསལ་དེ་དང་སངས་རྒྱས་འཕགས་པའི་གི་ཐུགས་རྣམ་མཁྱེན་གྱི་རང་བཞིན་འོད་གསལ། ད་ཞེ་ས་མ་ཞུས། སངས་རྒྱས་ཀྱི་སེམས་ཀྱི་རང་བཞིན་འོད་གསལ་གཅིག་པ་གཅིག་རྐྱང་རེད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། དེའི་ཐོག་ནས་རྫོགས་སངས་ཀུན་ནས་འཕྲོ་ཕྱིར་མ་ཟད། དེ་བཞིན་ཉིད་དབྱེར་མེད་ཕྱིར་དང་ལབ་པ་རེད་ད། སེམས་ཅན་གྱི་སེམས་ཀྱི་རང་བཞིན་འོད་གསལ་དེ་དང་སངས་རྒྱས་ཀྱི་སེམས་ཀྱི་རང་བཞིན་འོད་གསལ་གཉིས་ལ་དབྱེ་བ་ཁྱོན་ནས་མེད། བཟང་ངན་གྱི་དབྱེ་བ་མེད། ཡག་སྡུག་གི་དབྱེ་བ་མེད། དགག་སྒྲུབ་ཀྱི་དབྱེ་བ་མེད། བླང་དོར་གྱི་དབྱེ་བ་མེད། ཧ་གོ་སོང་ང་། དེ་འདྲ་གསུངས་རེད་ད། གནད་འགག་ཆེན་པོ་འདུག་བ་དེ་ཚོ། ཨོ་ད་དེ་རེད། ད་འདི་དེ་བར་དུ་མདོ་སྔགས་ཐུན་མོང་ཆགས་སོང་ང་། ད་མདོ་སྔགས་ཐུན་མོང་ལུགས་ལ་སེམས་ཀྱི་རང་བཞིན་འོད་གསལ་ཟེར་མཁན་ཅིག་བཤད་སོང་ང་། གནད་འགག་ཆེན་པོ་ཅིག་བཤད་སོང་ང་། ད་གནད་འགག་ཆེན་པོ་ཅིག་བཤད་རེད་དེ། དེ་འདྲའི་སེམས་ཀྱི་རང་བཞིན་འོད་གསལ་དེ། ཨོ་ཡ། དེ་ནི་མདོ་ཡི་སྐབས་ལ་ཁོ་འདུག་བཞག་བཞག་རེད། ལམ་གྱི་ངོ་བོར་སྐྱེ་ཡ་ཅེས་གསུངས་ཡོད་མ་རེད་ད། ད་སྔགས་ཀྱི་སྐབས་སུ་དེ་ལམ་གྱི་ངོ་བོ་ལ་སྐྱེ་དགོས་རེད། སྐྱེ་སྟངས་དེ་འདྲས་རེད་ཟེར་གསུང་གི་ཡོད་རེད་ད། ཅེས་མགོ་ཚོས་སོང་བ། ད་འདིར་མ་ཟེར་ཡ་དེ། རྒྱུད་བླ་མའི་སྐབས་ནས་བདེ་གཤེགས་སྙིང་པོ་དང་ཟག་པ་མེད་པའི་ཡེ་ཤེས་ཞེས་ཐ་སྙད་སྦྱར་ནས་གསུངས་པ་དེ་ཡི་དགོངས་པ་ཡོངས་སུ་རྫོགས་པ་དེ་སྔགས་བླ་མེད་ནས་གསུངས་ཟེར་ཏེ། སྐྱབས་སུ་མཆི། བླ་མ་སྤྱན་རས་གཟིགས་ཀྱིས་དེ་འདྲ་ཁ་གསལ་པོ་གསུངས་འདུག་བ། སྔགས་བླ་མེད་ནས་གསུང་གི་ཡོད་རེད་བྱས། གསུང་སྟངས་ག་འདྲ་རེད་ཟེར་ན། དེ་ཡང་བདེ་གཤེགས་སྙིང་པོའི་མཐར་ཐུག་གི་དགོངས་པ་བབས་ས་དེ། སྔགས་བླ་མེད་ནས་གསུངས་པའི་ཤེས་པ་ཤིན་ཏུ་ཕྲ་བ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཉིད་ཡིན་པ་ཤིན་ཏུ་གསལ་པོ་ཡིན། དཔེ་གཟིགས་རྟགས་རྒྱབ། བྱས་ཙང་ད་འདི་རེད་དོ། དཔེ་དེ་མདོ་ཡི་སྐབས་ལ་སེམས་ཀྱི་རང་བཞིན་འོད་གསལ་འོད་གསལ་ལབ་དེ། འོད་གསལ་དེ་ག་འདྲ་ཅིག་རེད་ཟེར་ནས་འགྲེལ་བཤད་དེ་གསལ་པོ་ཡོད་མ་རེད་ལ། ཉམས་མྱོང་གི་ཐོག་ནས་ར་སྤྲོད་བྱེད་ཡ་དཔེ་ཁག་པོ་ཡོད་རེད་ད། ཧ་གོ་སོང་ང་། ག་རེ་བྱས་ནས་ལབ་ན། མདོ་ཡི་སྐབས་ལ་སེམས་དེ་ལ་རགས་པའི་སེམས། ཕྲ་བའི་སེམས། ཤིན་ཏུ་ཕྲ་བའི་སེམས་ཀྱི་དབྱེ་བ་ཕྱེ་ཡོད་མ་རེད་ད། ཧ་གོ་སོང་ངས། དེ་ཕྱེ་ཡོད་མ་རེད། ད་སྔགས་དང་ལྷག་པར་དུ་སྔགས་བླ་མའི་སྐབས་ལ་སླེབས་ན་ཨ་ནི་གཞི་ནས་ལུས་ཀྱི་ཤེས་བྱ། ཨ་ནི་སེམས་ཀྱི་ཤེས་བྱ་གཉིས་བཤད་ཡོང་དུས། ལུས་ཀྱི་ཤེས་བྱ་གི་ནང་ལོགས་ལ་ལུས་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ། སེམས་ཀྱི་ཤེས་བྱ་ནང་ལ་སེམས་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ་སྐད་ཆ་དེ་བཤད་དགོས་རེད། དེ་གསུམ་གྱི་ནང་ནས་སེམས་ཤིན་ཏུ་ཕྲ་བ་དེ་ལ་མིང་ག་རེ་བཏགས་རེད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ནས་མིང་བཏགས་རེད་ད། རེད་སོང་ང་། རེད་སོང་ང་། བྱས་ཙང་འདི་ཡིན་དུས་སེམས་ཀྱི་རང་བཞིན་འོད་གསལ་ལབ་ཡ་དེ་ལ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ནས་མིང་བཏགས་ནས་འགྲེལ་བཤད་དེ་སྔགས་ནས་ཡོང་གི་འདུག་བ། སྔགས་བླ་མེད་ནས་ཡོང་གི་འདུག་བ། གཅིག་རེད་སོང་ང་། སྔགས་བླ་མེད་ནས་ཡོང་གི་ཡོད་རེད་བྱས། འོ་ཡ། ད་འདི་ནས་མར་འགྲོ་ཨ། ཤིན་ཏུ་གསལ་པོ་ཡིན། འདིར་ཁྱད་པར་གང་ཡོད་ཅེ་ན། ད་གཟིགས་ཡ་དེ། ད་དེ་གཟིགས་ཡ་དེ། ང་རང་ཚོ་མདོ་ཕྱོགས་ནས་ད་ཅིག་གི་སེམས་ཀྱི་སྒོམ་རྒྱག་དགོས་རེད་ཟེར་འགྲེལ་བཤད་ཅིག་བརྒྱབ། ཡར་རྒྱས་བཏང་ཡོང་དུས་ཚོགས་ལམ་ཡིན་མཁན་གྱི་སེམས། སྦྱོར་ལམ་ཡིན་མཁན། མཐོང་ལམ་ཡིན་མཁན། སྒོམ་ལམ་ཡིན་མཁན། དེ་འདྲ་བྱས་ནས་མི་སློབ་ལམ་ཡིན་མཁན་གྱི་སེམས་ལྔ་གི་འགྲེལ་བཤད་བརྒྱབ། ད་སེམས་ལྔ་གི་ནང་ནས་ད་མཐོང་ལམ་ཡན་ཆད་དེ་ད་སྟོང་པ་ཉིད་མངོན་སུམ་དུ་རྟོགས་དགོས་རེད་ཟེར་ལབ་ནས། དཔེ་མཐོང་ལམ་ཡིན་མཁན་གྱི་སེམས་དེ་ཡིས་སྟོང་ཉིད་མངོན་སུམ་རྟོགས་དགོས་ཟེར་འདི་འདྲས་ང་ཚོ་འགྲེལ་བཤད་རྒྱག་གི་ཡོད་རེད། མདོ་ཡི་སྐབས་ལ། རྒྱག་གི་ཡོད་རེད་དེ། དེ་འདྲས་ཀྱི་སྒོམ་རྒྱག་མཁན་གྱི་སེམས་དེ་ཚང་མ་རགས་པ་རྐྱང་རྐྱང་རེད། སྔགས་བྱས་ན། ཧ་གོ་སོང་ང་། ག་རེ་རེད། རགས་པའི་ཤེས་པ། རགས་པའི་ཤེས་པ་ཆགས་ཡོད། དེ་འདྲས་ཡིན་པ་ཡིན་ཙང་རགས་པའི་ཤེས་པ་ཅིག་ཡིན་ཕྱིན་ཆད་དེ་ཡི་སྟོང་པ་ཉིད་ག་རེ་བསྒོམ་པ་ཡིན་ན་ཡང་རྩོལ་བ་དང་བཅས་པ་རེད། འབད་རྩོལ་དང་བཅས་པ་རེད། ཤེས་པ་ཤིན་ཏུ་ཕྲ་བ་དེ་ཁོ་འབད་རྩོལ་མེད་མཁན་གྱི་བློ་ཡིན་ཙང་དེའི་སྟོང་ཉིད་རྟོགས་ཡོང་དུས་རྩོལ་མེད་ཀྱི་སྟོང་ཉིད་རྟོགས་པ་ཆགས་ཀྱི་ཡོད་རེད། རེད་སོང་ང་། བྱས་ཙང་འདི་ཡོང་དུས་ཡུལ་ཅན་གྱི་བློ་ཁོ་རང་ལ་ནུས་པ་ཆེ་ཆུང་ཤོར་ཡོད་རེད། དེ་ཡིན་ཙང་ད་དེ་ཟེར་ཡ་འདི། འདིར་ཁྱད་པར་གང་ཡོད་ཅེ་ན། ཤེས་པ་རགས་པ་ལབ་སོང་ང་དེ། ཤེས་པ་རགས་པ་ཟབ་པ་དང་རྒྱ་ཆེ་བའི་ལམ་དང་རྟོགས་རིགས་དེ་འདྲར་སྐྱེས་པ་ཙམ་མིན་པར། ཤེས་པ་ཕྲ་མོ་ཞིག་ལམ་གྱི་ངོ་བོར་སྐྱེས་པར་བཤད། དེ་རེད་ད། སྔགས་བླ་མེད་ཀྱི་སྐབས་ལ་ཡ། ཤེས་པ་རགས་པའི་སྟོང་ཉིད་རྟོགས་ཡ་དེ་གཙོ་བོ་ཞིག་ཡོད་པ། གཙོ་བོ་མཐར་ཐུག་སྐད་ཆ་དེ་ ཤེས་པ་ཕྲ་མོའི་སྟོང་ཉིད་རྟོགས་ཡ་དེ་ཤེས་དགོས་རེད། དེ་འདྲ་ཡིན་ཙང་ཤེས་པ་ཕྲ་མོ་ཞིག་ལམ་གྱི་ངོ་བོར་སྐྱེས་པར་ཤེས་པ་དེ་ཡིས་ཟེར་བྱེད་སྒྲ་བརྒྱབ། དེ་ཡིས་ནུས་པ་ཆེ་བ་ཐོན་གྱི་ཡོད། ཡ་པེན་སིལ་རྟགས་བརྒྱབ། ད་གནད་འགག་དེ་འདི་རེད་དོ། མདོ་ཕྱོགས་ནས་བཤད་པའི་གི་ཤེས་པ་ག་ཚོད་ཅིག་ཤེས། སྟོང་ཉིད་རྟོགས་མཁན་གྱི་ཤེས་པ་ཅིག་བཤད་ན་ཤེས་པ་རགས་པ་རྐྱང་རྐྱང་། ད་སྔགས་བླ་མེད་ཀྱི་སྐབས་ལ་སྟོང་ཉིད་རྟོགས་མཁན་གྱི་བློ་འདི་སྐད་ཆ་བཤད་ཡོང་དུས་དང་པོ་རགས་པ་རེད་དེ། གཙོ་བོ་འདི་ཕྲ་མོ་དགོས་རེད་ལབ་ནས། ཕྲ་བའི་བློ། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཤིན་ཏུ་ཕྲ་བའི་བློ་གཅིག་གིས་སྟོང་ཉིད་རྟོགས་དགོས་ཡ་དེ་གསུང་གི་ཡོད་རེད། འདིའི་གི་ཐོག་ནས་མདོ་ལས་སྔགས་ཁྱད་པར་ཆེ་བ་ཆགས་རེད། འགྲིག་སོང་བས། ཅིག་འགྲིག་སོང་ཨ། ད་འདིར་མ། འདི་བྱས། ད་འདིར་མ་འགྲོ་གིན་ད། གོ་བདེ་བར་བཤད་ན། ད་ལྟའི་ཡེ་ཤེས་རགས་པའི་ཐོག་ནས་བསྒོམ་པའི་སྐབས་བློ་གཞན་ལ་འཕྲོ་རྒོད་མང་བ་དེ་དྲན་ཤེས་ཧ་ཅང་སྟོབས་ཆེན་པོ་བསྐྱེད་ནས་འཕྲོར་མ་བཅུག་པར་དམིགས་པ་དེ་གའི་སྒང་ལ་ལྷན་ནེ་སྡོད་ཐབས་ཀྱི་འབད་རྩོལ་བྱེད་དགོས་ཀྱི་ཡོད། པེན་སིལ་རྟགས་བརྒྱབ། བྱས་ཙང་། མདོ་ཕྱོགས་ནས་བཤད་པའི་གི་ཤེས་པ་རགས་པའི་གི་སྟོང་ཉིད་རྟོགས་ཡོང་དུས། ག་རེ་བྱས་ན་ཡང་དྲན་ཤེས་ཀྱི་སྟོབས་བསྐྱེད། ཨ་ནི་འབད་རྩོལ་གཅིག་དང་འབྲེལ་ནས་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད། རེད་བ། ད་སྔགས་ཀྱི་སྐབས་ལ། གལ་ཏེ་སྐབས་འདིར་ཕྲ་བའི་རྣམ་ཤེས་ལམ་གྱི་ངོ་བོར་སྐྱེ་རྒྱུའི་ཐབས་ཤེས་གནད་འགག་དེ། རྣམ་ཤེས་རགས་པ་དེ་དྲན་ཤེས་ཀྱི་འཕྲོར་མ་བཅུག་པར་བཀག་ནས་བཞག་པ་དེ་འདྲ་མ་ཡིན་པར། ཤོག་གུ་གསུམ་པ་སླེབས་སོང་ད། ཤོག་གུ་གསུམ་པའི་ཐིག་ཕྲེང་དང་པོ། རྣམ་ཤེས་རགས་པ་དེ་དྲན་ཤེས་ཀྱི་འཕྲོར་མ་བཅུག་པར་བཀག་ནས་བཞག་པ་དེ་འདྲ་མ་ཡིན་པར། ད་ཡག་པོ་གཟིགས་ཨ། གནད་འགག་འདི་སླེབས་སོང་ད། རྣམ་རྟོག་རང་ཉིད་ཤེས་པ་ཕྲ་བ་དེ་ལ་ཐིམ་ནས་ནུས་མེད་དུ་སོང་བ་ལྟ་བུའི་ཤེས་པ་ཕྲ་བ་འོད་གསལ་གྱི་གནས་སྐབས་སུ་གཞན་དང་མི་འདྲ་བའི་ནུས་པ་ཆེན་པོ་ཡོད་པས་གསུང་ཚུལ་འདི་བླ་མེད་ཀྱི་ཁྱད་ཆོས་ཡིན་ས་འདི་རེད་ད། པེན་སིལ་རྟགས་བརྒྱབ། ད་འདི་ཞེ་པོ་གསུངས་མ་སོང་བས། མདོ་ཡི་སྐབས་ལ་ཤེས་པ་རགས་པའི་གི་སྒོམ་རྒྱག་ཡ་ཚང་མ་དེ་བརྒྱབ། སྟོང་ཉིད་ཅིག་སྒོམ་ན་ཡང་དེ་རང་སྒོམ་ཡོང་དུས་འབད་རྩོལ་ཅིག་དང་འབྲེལ་ནས་ཨ་ནི་སྟོང་ཉིད་རྟོགས་ཡ་ཅིག་གང་ཟེར་ཁོ་ཤེས་བེད་སྤྱོད་བྱེད་ཡ་གི་ཤེས་པ་ཁོ་རང་ཤེས་པ་རགས་པ་རེད་བ། རེད་བ། ད་ཤེས་པ་རགས་པ་དེ་མར་ཕྲ་བ་ལ་མར་ཐིམ་ཟེར་དུས། འབྱུང་བཞི་ཐིམ་རིམ་ནང་བཞིན་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་། རླུང་རྣམ་ཤེས། རྣམ་ཤེས་སྣང་བ་ལ་ཐིམ། སྣང་བ་མཆེད་པ། མཆེད་པ་ཉེར་ཐོབ། ཉེར་ཐོབ་འོད་གསལ་ལ་མར་ཨ་ནི་ཐིམ་པའི་སྐབས་ལ། ད་ཤེས་པ་རགས་པ་ཚང་མ་ཕར་ནུས་པའི་ཚུལ་དུ་མར་ཐིམ་ནས་ད་ཡོད་མ་རེད་ད། ད་དེ་དུས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཤིན་ཏུ་ཕྲ་བའི་ཤེས་པ་དེ་སྐྱེ་བ། ད་ཤིན་ཏུ་ཕྲ་བའི་ཤེས་པ་དེ་ད་གིན་ཞུས་པ་ནང་བཞིན་སེམས་ཀྱི་རང་བཞིན་འོད་གསལ་ཡིན་པ། འདི་ལ་བསལ་བྱ་ཅི་ཡང་མེད། བཞག་པར་བྱ་བ་ཅུང་ཟད་མེད། ཁོ་རང་གི་ངོས་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འདྲ་པོ་ཅིག་ཆགས་ཀྱི་ཡོད་དུས། དེ་འདྲའི་ཤེས་པ་ཕྲ་མོ་དེ་ལ་ད་འདོད་ཆགས་ཞེ་སྡང་གཏི་མུག་ཕར་བཞག་ཅིག་བདག་འཛིན་དང་བདེན་འཛིན་ཕར་བཞག་རྣམ་རྟོག་བཟང་པོ་དེ་ཡང་ཡོད་མ་རེད་བ། དེ་འདྲའི་གི་པའི་རྣམ་རྟོག་ཁྱོན་ནས་མེད་བསྡད་པའི་རྣམ་པར་མི་རྟོག་པའི་ཡེ་ཤེས་མཐར་ཐུག་རེད་བ། དེ་འདྲའི་གི་ཤེས་པ་དེ་དཔེ་གསལ་ལ་དྭངས་པ་ཞེ་པོ་ཅིག་གི་ཁྱད་ཆོས་ཡོད་དུས། དེ་འདྲའི་ཤེས་པ་དེ་བཅོས་མ་མ་ཡིན་པའི་ཤེས་པ་ཡིན་པ་ཡིན་དུས། ཁོས་སྟོང་པ་ཉིད་རྟོགས་ཡོང་དུས། སྟོང་ཉིད་མངོན་སུམ་ས་ལེ་རྗེན་འབྱར་བ་དཔེ་ཅིག་གི་སྟོང་པ་ཉིད་འདི་རེད། སེམས་འདི་རེད་ཟེར་དབྱེ་བ་ཕྱེ་མ་ཐུབ་ཡ་ཅིག་གི་ཆགས་འགྲོ་གི་ད། རེད་བ། ཨོ་ད་དེ་འདྲའི་གི་དཔེར་ན་ངས་ནམ་རྒྱུན་གོ་བདེ་པོ་བཤད་ཀྱི་ཡོད་བ། ང་ཚོ་དཔེར་ན་ད་ལྟ་ཁྱེད་རང་ཚོ་ཡ་ཅིག་ག་རེ་ཟེར་དགོས་རེད། བལྟས་ཙང་ཁྱེད་རང་སེམས་དེ་སེམས་ཀྱི་སེམས་ལ་ཡ་བལྟས་ནས་ག་ད་ག་རེ་ནས་མེད་ནས་འདུག་སེ་རང་བྱས་ནས་ཆུ་ཚོད་6་སྡོད་ཡོད་ལ་ད། རྐང་པ་ན་གི་འདུག་མགོ་ན་གི་འདུག་གཉིད་ན་གི་འདུག་ལབ་ནས་ད་བླ་མ་རིན་པོ་ཆེ་དགོངས་པ་ཞུ་གི་ཟེར་ཉེན་ཁ་ཡོད་རེད་བ། ད་དགོང་དག་མ་ཉལ་ཡ་ད་ཉལ་དང་ལབ་ད། ཨོ་ད་ཆུ་ཚོད་6་7་8་མོ་གོ་10་ཉལ་ན་ཡང་བླ་མ་རིན་པོ་ཆེ་མགོ་ན་གི་འདུག་གཉིད་ན་གི་འདུག་དགོངས་པ་ཞུ་གི་ཟེར་མཁན་ཡོད་མ་རེད། ད་ཉལ་ད། འདི་ག་རེ་བྱས་རེད་འདི། འདི་ག་རེ་བྱས་རེད། ཅིག་བྱེད་ཀྱི་ཡོད་རེད་ད་འདི། དེ་ཡིན་ཙང་ཤེས་པ་རགས་པ་དེ་ཞེ་པོ་ཅིག་ཤུགས་ཆེན་པོ་སླེབས་ཡོང་དུས་དཀའ་ལས་ཁག་ཡ་ལ་སོགས་པ་འདྲ་མི་འདྲ་ཚང་མ་ཡོང་གི་ཡོད་རེད། ཁོ་ལུས་ཞེ་པོ་ལ་བརྟེན་ཡོད་རེད་བ། དགོང་དག་མར་ཉལ་ཡོང་དུས་པར་རིས་དཔག་ཚོད་ཀྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དག་མ་རེད་དེ། ཤེས་པ་མར་ཕྲ་རུ་འགྲོ་ཡོང་དུས་ལུས་དེ་ཚོ་ལ་ཞེ་པོ་ལྟོས་པའི་ཤེས་པ་དེ་ཕར་ནུས་པ་མར་ཉམས་བསྡད་ཡོད། དེ་ཡིན་ཙང་ན་ཡ་ཚ་ཡ་ག་ཡོད་མ་ལྷོད་ཤེས་ཀྱི་གཉིད་ཁུག་ད། བསྟོད་པ་སྐྱེ་ལ་མ་མདང་དགོང་མོ་གཉིད་སྐྱིད་པོ་བྱུང་ས་ག་ཅིག་ད།